ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཨ་ནི་ངེད་ཀྱིས་ད་ལྟ་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཊར་གེཊ་ཟིན་བྱས་ནས་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་དངུལ་ད་བཅོམ་ཡག་ལབ་ནས་མི་འདུག་མ་བིན་བྱས་ནས་མི་ཕར་ཕྱོགས་ཅིག་ལ་མགོ་སྐོར་བཏང་ནས་དངུལ་སོ་སོ་གི་འཕྲོག་ཡག་དེ་འདྲའི་ཅིག་གི་ལས་གཞི་ཅིག་ད་ལྟ་ང་ཚོ་དམིགས་བསལ་གྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཁོང་ཚོ་གི་ཊར་གེཊ་ཅིག་ཟིན་བཞག་ཡོད་པ་ཅིག་ངེད་ཀྱིས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་རོ། ཨ་ནི་ཁ་སང་ངེད་ཀྱི་པྲོ་ཕའིལ་འདི་ངོ་སྤྲོད་ཞུས་ཡིན་རོ། ད་ད་ལན་ངེད་ཀྱི་བརྙན་ཐུང་འདི་ཡང་བཟོ་དགོས་པའི་རྒྱུ་མཚན་གཅིག་ག་རེ་ལབ་ན། ཁ་སང་ངེད་ཀྱིས་འདུག་བྱས་ནས་ཕེ་སི་བུག་ནས་ཡང་འདུག་བྱས་ནས་ལྟ་བསྡད་ཡིན་པ། པྲོ་ཕའིལ་གཞན་པ་གཅིག་འགོ་ནས་ཅིག་འདུག་རོ། འོ་འདི་གི་ད་ལྟ་མིང་ལ་རྣམ་པ་ཚོ་འདིར་གཟིགས་པ་ཡིན་ན་དེ་ལ་ཡོད་རེད། ཁོ་ཚོ་གི་ཀྲི་ཏི་ཨ་གར་ཝལ་ལབ་ཞིག་འདུག་རོ། དེ་ཡང་ཁ་སང་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱས་སོང་། འདི་དང་གཅིག་པ་གཅིག་རྐྱང་རེད་ཤག་རོ། ངས་གཅིག་པ་གཅིག་རྐྱང་ཡིན་པ་ཅིག་ག་འདྲས་ཅིག་ངོས་འཛིན་ཞུ་གི་ཡོད་ལབ་ན། ཁོ་རང་ཚོ་གི་ད་ལྟ་པྲོ་ཕའིལ་ནང་ལ་བྲིས་སྟངས་ཅིག་ཡོད་རོ། Works at Airtel Care Company Job Mumbai ལབ་ནས་བྲིས་ཡོད་རོ། རྣམ་པ་ཚོ་ཁ་སང་འདི་སྔོན་གྱི་ད་ལྟ་བུ་མོ་ཅིག་གིས་འདི་བཟོས་འདུག་བ། དེ་ལ་ལྟ་ཡིན་རོ། དེ་ལ་ད་ག་རང་བྲིས་ཤག Works at Airtel Customer Care. Works at Airtel India. Kriti Agarwal ལབ་ཞིག་འདུག་བུ་མོ་གཅིག་གི་མདུན་ལ་པར་དེ་འདྲའི་འདྲ་བོ་ཅིག་བཞག་ཡོད་རེད་ཡ། འདི་ཡང་ང་ཚོ་བོད་པ་མང་པོ་ཅིག་ལ་ཊར་གེཊ་ཟིན་འདུག་རྣམ་པ་ཚོས་མོ་རང་གི་ཅིག་ད་ལྟ་འདི་གཟིགས་དང་རོ། ད་མོ་རང་ཡིན་ནའི་ཁོ་རང་ཡིན་ནའི་ངས་མགོ་ཚོས་མ་སོང་རོ། པྲོ་ཕའིལ་འདི་གི་ནང་ལོགས་ལ་གཟིགས་དང་རོ། མིའུ་ཅུ་ཨལ་ཕན། ད་ང་རང་ཚོ་གི་བོད་པ་ཧང་སང་ཡ་མང་པོ་འདུག་ད་ཡང་འདིའི་ནང་ལོགས་ཤོར་ཚར་འདུག་མ་འོངས་པ་ཡིན་ནའི་ད་ལྟ་པྲོ་ཕའིལ་གཉིས་བཏོན་སོང་། མ་འོངས་པ་ཡིན་ནའི་དེ་འདྲའི་པྲོ་ཕའིལ་མང་པོ་ཅིག་སླེབས་སྲིད་པ་རེད་བ། སོ་སོ་ངས་ཁ་སང་གི་བརྙན་ཐུང་དང་པོ་འདི་གི་ནང་ལོགས་ལ་རྣམ་པ་ཚོ་མང་པོ་ཀོ་མེན་ཊི་ད་ཅིག་གི་མང་པོ་ཞེ་པོ་སླེབས་འདུག་ར་བ། ཨ་ནི་ཅིག་གི་ཁྱབ་སྤེལ་ཡག་པོ་ཆགས་ཡོད་ས་རེད། རྣམ་པ་ཚོ་གི་ང་ཚོའི་གི་ལས་འགན་འདི་ང་རང་ངོས་ནས་ལས་འགན་ག་རེ་ཡིན་བསམ་གྱི་འདུག་ལབ་ན། སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་མ་བིན་འཁྲབ་མཁན་དང་སྤྱི་ཚོགས་ཀྱི་ནང་ལོགས་དཀྲུག་མཁན་དང་མགོ་སྐོར་གཡོག་མཁན་འདི་ཚོ་མར་བཏོན་ན་བཏོན་ཆོག་པ་ཅིག་རེད་བསམ་གྱི་འདུག་ར་བ། འོ། དེ་མིན་སྤྱི་ཚོགས་ནང་ལོགས་ལ་ཕར་རྙོག་གླེང་དང་སྤྱི་ཚོགས་ནང་ལོགས་ལ་ཕར་དཀྲུག་དེ་འདི་ནི་ངེད་ཀྱིས་གལ་ཆེན་པོ་མཐོང་གི་མི་འདུག་ར་བ། ད་ཡིན་ངས་ཁ་སང་གཅིག་གི་བརྙན་ཐུང་གཅིག་གི་ནང་ལོགས་ལ་ངས་དམག་མི་དང་གྲྭ་པ་དང་དེ་འདྲ་ལབ་ཡོད་ད། འདི་ཡང་རྣམ་པ་ཚོ་གོ་བ་ལོག་པ་དང་གོ་བ་ནོར་སྐྱོན་མ་ལེན་རོགས་བྱེད་ལབ་ཡིན་ར་བ། ཁ་སང་གཅིག་གཉིས་མྱ་ངན་འདི་གི་ནང་ལོགས་ལ་དམག་མི་འདུག་ར་བ། གཅིག་གིས་ང་ལ་ཀོ་མེན་ཊི་ག་བྲིས་ཤག་ཁྱོད་ཀྱིས་མིང་ཁ་ཐུག་བཏོན་ནས་འགྲིག་གི་འདུག་བ། དམག་མི་ཚང་མ་མ་རེད་བ། དམག་མི་ཚང་མ་ངས་ལབ་གི་ཡོད་མ་རེད། དགོན་པའི་ནང་ལོགས་ལ་གྲྭ་པ་ཚང་མ་ངས་ལབ་གི་ཡོད་མ་རེད་ར་བ། འདི་གི་ནང་ལོགས་ལ་ཁོ་ཚོ་གི་ཊར་གེཊ་ཟིན་ས་འདི། ཁོ་ཚོ་གི་དང་པོ་ག་རེ་ལྟ་གི་ལབ་ན། ཁྱོད་རང་གི་སིང་གལ་རེད་འདུག་མི་འདུག་པྲོ་ཕའིལ་ནང་ལོགས་ལ་མང་ཆེ་པྲོ་ཕའིལ་ནང་མཐོང་གི་འདུག་ར་བ། ཨ་ནི་དེ་ཞིག་ཅིག་ག་ལོར་སྐྱིད་པོ་བཏང་རྒྱུ་དང་། ཁོ་ཚོ་གི་པྲོ་ཕའིལ་ནང་དེང་སང་ང་ཚོ་པྲོ་ཕའིལ་དང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་ཚོ་ནང་ལོགས་ཁྱོད་རང་གི་མི་ཚེ་གི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་འདི་ག་ལ་གང་འཚམ་ཅིག་འདི་ནང་ལོགས་ལ་མཐོང་འགྲོ་གི་འདུག་དྲ་རྒྱའི་གི་ནང་ལོགས་ལ། འདི་སོང་ཙང་ཁོ་ཚོ་གི་ཊར་གེཊ་བྱེད་ས་འདི་དམིགས་བསལ་གྱི་ད་ལྟ་དམག་མི་དང་ཨ་ནི་དགོན་པའི་ནང་གི་ཨ་ནི་སྐུ་ཞབས་དེ་ཚོ་ལ་ཁོང་ཚོ་གིས་ཊར་གེཊ་བྱེད་ཀྱི་འདུག་ད་ངས་དམག་མི་དང་སྐུ་ཞབས་ཀྱིས་ཡང་དེ་འདྲས་རང་བྱེད་ཀྱི་ཡོད་འདི་ངས་ལབ་ཀྱི་ཡོད་མ་རེད། ད་ཡང་རྣམ་པ་ཚོ་གོ་བ་ལོག་པ་མ་ལེན་རོགས་བྱེད་ལབ་ཡིན་རོ། ཁོང་ཚོ་གིས་ཊར་གེཊ་བྱེད་ས་འདི་དམག་མི་དང་དགོན་པའི་ནང་གི་ད་ལྟ་མིའུ་ཅུ་ཨལ་ཕན་ངས་ཁ་སང་འདི་ལ་ལྟ་ཡིན། མིའུ་ཅུ་ཨལ་ཕན་མང་ཆེ་དགོན་པའི་ནང་གི་གྲྭ་པ་དེ་ཚོ་ཆགས་འགྲོ་གི་འདུག་རོ། ག་ཅི་ལབ་ཁོང་ཚོ་ཨི་ནོ་སེན་ཊི་རེད། མགོ་ཚོས་ཀྱི་མ་རེད། དགོན་པའི་གི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན། བླ་མ་མང་པོ་ཅིག་དུས་རྒྱུན་དུ་ཅིག་ག་ལ་བར་སོ་སོའི་གི་ཆོས་དང་དཔེ་ཆ་དང་རོ། ཅིག་གི་འཛམ་བུ་གླིང་གི་འགྲོ་སྟངས་དང་ཏིས་ཅིག་ཐག་རིང་པོ་བསྡད་ནས་སོ་སོའི་བསླབ་པ་སློབ་གཉེར་མང་ཆེ་བ་ཅིག་དཔེ་ཆ་ཀློག་ཡ་དང་བསླབ་པ་སློབ་གཉེར་བྱས་དང་དེ་འདྲའི་སྒང་ལ་ཐིམ་འགྲོ་དུས་སྐབས་སུ་ལ་དུས་ཚོད་ཐུང་ཐུང་རག་དུས་སྐབས་སུ་ལག་ཐོག་ཁ་པར་ལྟ་ཡ་དང་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་རག་མ་གཞི་རག་གི་ཡོད་མ་རེད་བ། འདི་སོང་ཙང་ངེད་ཀྱིས་འདི་ལབ་ཀྱི་ཡོད་རེད་མ་གཏོགས་ཡང་རྣམ་པ་ཚོ་གི་གོ་བ་ཡང་ངེད་ཀྱིས་དེ་འདྲའི་ཅིག་ལབ་དུས་སྐབས་སུ་ཡང་གོ་བ་ནོར་སྐྱོན་མ་ལེན་རོགས་བྱེད་ལབ་ཡིན་རོ། དམག་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དམག་མི་ནང་ལོགས་ལ་མང་ཆེ་བུ་ཡིན་དུས་སྐབས་སུ་ལ་བུ་མོ་མེད་དུས་སྐབས་སུ་ལ་ཡང་མཚམས་མཚམས་ང་ཚོ་ད་ལོ་ཆུང་ཆུང་ཡིན་ན་རེད་ཅིག་འདི་ཚོ་ལ་སྣང་བ་འཁྲུལ་འགྲོ་འདུག་བུ་མོ་འདྲ་བོ་ཅིག་དེ་འདྲས་ཅིག་ག་ལ་གོ་ད་རི་ཀུ་ཨེ་སི་ཊི་འདྲ་བོ་སླེབས་དུས་སྐབས་སུ་ལམ་སང་ཨེག་སེབ་བྱེད་འགྲོ་ཡ་ད་ཅིག་གི་ཨ་ནི་བི་ཌི་ཡོ་ཀོལ་དེ་འདྲས་བྱས་ནས་ཨ་ནི་སོ་སོ་གདོང་པ་མཐོང་ནས་དེ་འདྲས་བྱས་ནས་རི་ཀོཌ་ཁོང་ཚོ་གིས་རི་ཀོཌ་བྱས་ནས་ཁྱོད་རང་ལ་བྷི་ལེག་མེལ་བྱས་པ་ཡིན་ན་ཨ་ནི་དེ་ཅིག་མགོ་རྙོག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཁྱོད་རང་ལ་དཀའ་ངལ་འཕྲད་ཀྱི་རེད། ད་ད་ལྟ་གཅིག་ངེད་ཀྱིས་རྣམ་པ་ཚོ་ལ་ཡང་། འདི་ག་ལ་སོ་ལུ་ཤན་ཅིག་ངས་ལབ་པ་ཡིན་ན། ད་ཁོང་ཚོས་གལ་སྲིད་ཁྱོད་ཚོ་མ་འོངས་པ་དེ་འདྲའི་པྲོ་ཕའིལ་གཞན་པ་ཅིག་སླེབས་ནས་ཁྱོད་རང་གི་གདོང་པ་ཐོན་འོར་དང་ཨ་ནི་སྒང་ལ་བུ་མོ་སྨ་ར་མ་ཅིག་ལྟོས་འོ་ད། ཁྱོད་ནི་མ་བཤད་རོགས་བྱེད་ལབ་ཡིན་རོ། བཤད་དགོས་མི་འདུག་རོ། ཁྱོད་རང་ད་དུང་ག་རེ་ལབ་དགོས་ལ། ཁྱོད་རང་ག་རེ་བྱས་ནས་བྱེད་རོགས་བྱེད་རེད་བ། འདི་སི་ཀེམ་རེད། འདི་ང་ཚོ་ཚང་མ་ཧ་གོ་གི་རེད། ཁྱོད་རང་ངས་ནི་ངས་ནོར་འཁྲུལ་བྱེད་མེད་ཟེར་བ། ངས་གདོང་པ་འདི་གཅིག་པོ་སྟོན་ཡོད་རེད། འདི་གང་ལ་སྟོན་མཁན་འདི་ཁྱོད་རང་ཚོ་མ་རེད། ངས་ཀྱི་སྟོན་ནི་ལབ་ཡོད་མ་རེད་བ། ཁྱོད་རང་གི་སྟོན་ནི་ལབ་ཡོད་མ་རེད། སྐད་ཆ་ནི་བཤད་ཡོད་མ་རེད། ཁོང་ཚོ་གི་ཌའི་རེག་འདི་འདྲ་བྱེད་ཀྱི་འདུག་བ། བྷི་ལེག་མེལ་བྱས། འདི་ལབ་དུས་ཁྱོད་རང་ཞེད་མི་དགོས་པའི་ཐོག་ནས་གལ་སྲིད་ཁོང་ཚོ་གི་སི་ཊེ་ཊས་ནང་ལོགས་ལ་ཁྲིད་ནས་ང་དེ་འདྲ་དེ་འདྲ་བླུག་གི་ཡིན་ལབ་ཡོད་ན་བླུག་རོགས་བྱེད། ག་རེ་བྱས་ནས་བྱེད་རོགས་བྱེད། ཡ་མེད་སྐོར་བཏང་བཞག་རོགས་བྱེད། རེད་བ། འོ་འདི་ཏིས་གནད་འགག་ཆགས་འགྲོ་གི་འདུག་རེད་བ། ཁོང་ཚོ་ལ་ཅིག་ཁྱོད་རང་ངོས་ནས་ཞེད་སྣང་ག་ཅིག་འདི་ཚོར་བ་འདི་ཁོང་ཚོ་གིས་ཧ་གོ་ཐུབ་པ་ན། ཨོ་ད་ཁོ་ཞེད་ཡོད་ས་རེད། ད་ཁོ་པེ་ཤ་སྤྲད་ཀྱི་རེད། ད་ཁོང་ཚོ་འདི་ལས་མང་ང་ཞེད་སྣང་ངོ་། ཁྱོད་ཞེད་སྣང་ག་ལ་ཞེད་སྣང་ཞེད་སྣང་ག་ལ་ཞེད་སྣང་། བད་ཁོ་རང་དངོས་བྱས་ན་ཁྱོད་རང་ནི་ལག་པ་ནས་པེ་ཤ་ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ག་ཚོད་འཕྲོག་ཐུབ་ཐུབ་འཕྲོག་གི་རེད། འདི་ལབ་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཁ་སང་གི་བརྙན་ཐུང་འདི་རྣམ་པ་ཚོ་གིས་ཤེར་མང་པོ་བྱས་ཤག་ད་ག་རང་བཞིན་དེ་རིང་འདི་ཡང་བརྙན་ཐུང་འདི་ཕར་ཚུར་བཀྲམ་རོགས་བྱེད་རོགས། གཙོ་བོ་དེ་ང་ཚོ་གི་གོ་རྟོགས་སྤེལ་ཡ། སྤྱི་ཚོགས་ཀྱི་ནང་ལོགས་ལ་གོ་རྟོགས་སྤེལ་ཡ་འདི་ང་རང་གི་ལས་འགན་ཆགས་འགྲོ་གི་འདུག་རོ། ང་ལ་ད་བར་དུ་ང་རང་ཚོ་གི་བོད་མི་ཚང་མས་ཀྱི་ང་ལ་རྒྱབ་སྐྱོར་བྱེད་རེད་རོ། ཅིག་གི་ག་དུས་ཡིན་ནའི་བརྙན་ཐུང་ག་འདྲའི་འདྲ་བོ་ཅིག་བཟོས་པ་ཡིན་ན་ང་ལ་རྒྱབ་སྐྱོར་བྱས་ནས་བརྒྱུད་སྐུལ་བྱེད། ད་དེ་རིང་འདི་ང་རང་གི་ལས་འགན་ཆགས་འགྲོ་གི་རེད་བ། སོ་ཤལ་ཨིན་ཕུ་ལུ་ཨེན་སར་ལབ་ཀྱི་འདུག་རེད་བ། ཅིག་ནོ་སྤྱི་ཚོགས་ཀྱི་ནང་ལོགས་ལ་གོ་རྟོགས་སྤེལ་ཡ་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ནོར་བ་ཡིན་ན་འདི་མ་རེད་མ་ལམ་སྟོན་བྱེད་ཡ་འདི་ང་རང་མགོ་ཞུ་ཞུ་ད་མཁས་པ་དེ་འདྲ་ཡིན་ལབ་ཀྱི་མེད་རེད་བ། ཡིན་ནའི་ང་རང་ག་ལ་གང་འཚམ་མགོ་ཚོས་པ་འདི་ངེད་ཀྱི་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། ལགས་སོ། འོ་ནི་འོ་འདི་བྱས། ཨ་ནི་ད་ལྟ་ང་ཚོ་བསྐྱར་དུ་ཁ་སང་གི་ད་ལྟ་མི་ཅིག་ཡོད་རེད་བ། འདི་ལ་མཉམ་དུ་ཕོན་བཏང་ཡ་ཡིན་ད་རེད་བ། ཕོན་གཅིག་ངས་འགོ་ནས་བཏང་དགོས་བསམ་སོང་ཁོ་ལ་ཡོད། ཁ་སང་ཕོན་བཏང་ཡ་བྱུང་མ་སོང་བ། དེ་རིང་འགོ་ནས་བཏང་ཡ་ཡིན་ད་ཕོན། शी संपर्क करू इच्छिता तो सध्या बंद आहे। हो दे। कृपया नंतर प्रयत्न करा। The number you are calling is currently switched off. Please try later. जिस नंबर से आप संपर्क करना चाहते हैं वह अभी switched off। ལགས་སོ། ད་ཁ་སང་གི་བརྙན་ཐུང་འདི་བཟོས་བྱས་ནས་ཁོང་ཚོ་གི་ཁ་སང་གི་ནམ་བར་ཅིག་ཡོད་རེད་བ། འདི་སུའིཆ་ཨོཕ་བཏང་ཤག་མེད་པ་བཟོས་ཤག་འདི་ང་རང་ཚོ་ཚང་མའི་གི་རྒྱལ་ཁ་རེད་ད་རེད་བ། ང་ཚོ་ཚང་མ་གི་དེ་རྡོག་རྩ་གཅིག་སྒྲིལ་བྱེད་པའི་ནུས་པ་རེད་ད་རེད་བ། སོང་ཙང་ད་ག་རང་འདི་བརྙན་ཐུང་འདི་ཡ་ཁྱབ་སྤེལ་བྱེད་རོགས་བྱེད་རོགས། འདི་ད་ལྟ་གསར་པ་རེད་འདུག་རེད་བ། ངས་དེ་ལ་པར་བཞག་བཞག་གི་ཡིན། ཁོང་ཚོ་གི་བཟོ་སྟངས་འདི་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་རྣམ་པ་ཚོ་དེ་འདྲའི་རིགས་ཀྱི་རེད་བ། བུ་མོ་ཡིན་ནའི་རེད། ད་སུ་ཡིན་ནའི་མི་གསར་པ་སུ་འདྲ་ཅིག་གིས་ཁྱོད་རང་ལ་ངོ་ཤེས་ཀྱི་མེད་པ་ཡིན་ན། ཅིག་གིས་བཏང་བ་ཡིན་ན། ལམ་སང་ཨེག་སེབ་མ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ངོ་ཤེས་ཀྱི་ཡོད་ནའི་ཡིན་ན་ཁ་ཤས་ཀྱིས་ཡང་པར་བེད་སྤྱོད་བྱེད་བྱེད་ནས་ང་འདི་ཡིན་ལབ་མཁན་དེ་འདྲ་ཡོད་སྲིད་པ་རེད་ད་རོ། སོང་ཙང་ག་དུས་ཡིན་ནའི་དྲ་རྒྱ་གི་ནང་ལོགས་ལ་ལས་ཀ་བྱེད་དུས་སྐབས་སུ་ལ་གཟབ་གཟབ་བཏང་རོགས་བྱེད་རོ། འདི་ངེད་ཀྱིས་དཔེ་གལ་ཆེན་པོ་གནད་འགག་ཆེན་པོ་མཐོང་གི་འདུག་ག་ཅི་ལ་ང་ཚོ་དྲ་རྒྱའི་ནང་ལོགས་ལ་དུས་རྒྱུན་དུ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་གྲངས་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་ཀྱི་རེད། གཅིག་གིས་དྲ་རྒྱ་གི་ནང་ལོགས་ལ་གཅིག་གིས་མར་ཅིག་ཁྱབ་པ་ཡིན་ན། ཧང་སང་ཡ་མགྱོགས་པོ་རེད་བ། གཅིག་གི་གནས་ཚུལ་སྡུག་ག་དང་གནས་ཚུལ་གཅིག་གི་སེམས་སྐྱོ་བའི་གི་གནས་ཚུལ་དེ་ཚོ་ཁྱབ་པ་དཔེ་མགྱོགས་པོ་རེད་བ། ད་གནས་ཚུལ་ཡག་ག་དེ་ཚོ་ཡང་ཐོན་ཡ་ཁག་པོ་འདུག་རེད་བ། འདི་གཅིག་གི་དྲ་རྒྱ་གི་རང་བཞིན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་རེད་བ། ཨ་ནི་ད་དུང་ཡིན་ནའི་ཉེན་ཁ་གཙང་མ་གཙང་རྐྱང་སངས་མི་འདུག་ད་རེད་བ། འབུ་ནད་འབུ་བྷའི་རས་གསར་པ་ཅིག་སླེབས་འདུག་རེད་བ། འདི་ང་རང་ཚོ་ཚང་མ་སེལ་ཡ་གི་ང་རང་ཚོ་ཚང་མའི་ལས་འགན་རེད། རྣམ་པ་ཚོ་གཞན་པ་གལ་ཆེ་གི་མ་རེད། ད་པྲོ་ཕའིལ་ལ་གལ་སྲིད་ཁྱོད་རང་རི་ཀུ་ཨེ་སི་ཊི་སླེབས་ཡོད་ན་ཨན་ཕི་རེན་ཌི་བྱེད། ཨ་ནི་རི་པོར་ཊི་བྱེད། པྲོ་ཕའིལ་འདི་རི་པོར་ཊི་བྱེད་རེད་བ། ཨ་ནི་ད་ག་རང་བཞག་བཞག་ན་འགྲིག་གི་རེད་བ། ཡང་མིན་ན་བྷི་ལོག་བྱེད། ཡང་མིན་ན་རི་པོར་ཊི་བྱེད་རེད་བ། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལབ་ནས་ངེད་ཀྱིས་བསྐྱར་དུ་ངའི་རྣམ་པ་ཚོ་ལ་ཆ་ཚང་ལོ་ལ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད། ད་བརྒྱུད་སྐུལ་རེད་བ། སོ་སོ་གི་ད་དེང་སང་ང་ཚོ་གི་ཁ་ལོ་སྡེ་ཚན་ལ་ནི་མི་འདུག་གུ་རུབ་འདྲ་བོ་མང་པོ་ཡོད། ང་ཚོ་གི་ཝ་ཊི་སེབ་གུ་རུབ་ཡོད་རེད། ད་ག་ནང་བཞིན་སོ་སོ་ནང་མི་གི་གུ་རུབ་ཡོད་རེད། དེ་ཚོ་ནང་ལོགས་ལ་ཕར་བཏང་རོགས་བྱེད་རེད་བ། ང་ཚོ་ལོ་ཆུང་བ་མང་ཆེ་ད་ཧ་གོ་གི་འདུག་རེད་བ། དཀའ་ངལ་འཕྲད་ས་དེ་སུ་རེད་འདུག་ན་ལོ་ཏོག་ཙམ་ཡ་50་གི་སྒང་ལ་རེད་བ། 50་གི་སྒང་ལ་ཡོད་རྒྱུ་དེ་ཚོ་དེང་སང་དུས་ཚོད་མང་ཆེ་ལག་ཐོག་ཁ་པར་འཁྱེར་གྱི་འདུག་གཅིག་གི་ཕོན་སླེབས་དུས་སྐབས་སུ་ལམ་སང་ཡར་མར་ལྟ་ཚུར་ལམ་སང་བཀྱག་འགྲོ་ཡ་དང་ལག་པ་མནན་ཤོར་ཡ་དང་གཅིག་གི་དེ་འདྲས་བྱས་ནས་ཨ་ནི་སོ་སོ་ལ་དཀའ་ངལ་འཕྲད་མ་སྲིད་པ་མ་རེད། སོང་ཙང་དམིགས་བསལ་གྱི་ང་ཚོའི་གི་ད་ནང་མི་ནང་ལོགས་ལ་ལོ་ཏོག་ཙམ་ཆེ་ཡ་དང་ད་ལོ་ཆུང་བ་དེ་ཚོ་ག་ལ་གང་འཚམ་ཅིག་མགོ་ཚོས་ཡོད་རེད་བསམ་གྱི་འདུག་ར། ལོ་ཏོག་ཙམ་ཆེ་ཡ་དེ་ཚོ་ལ་ཁྱོད་རང་གི་ནང་མི་ནས་ཆུང་བ་དང་ཏོག་ཙམ་གོ་རྟོགས་ཡག་ཡོད་པའི་ད་ཅིག་གི་ཡོད་པའི་ཆ་ནས་ཨ་ནི་ཁྱོད་རང་གི་འགྲེལ་བཤད་རྒྱག་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་འདི་གམ་བར་དུ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།